གཟའ་ལྷག་པའི་ཉིན་བྷི་རིག་སི་ཟེར་བའི་ལྷོ་ཨ་ཧྥེ་རི་ཁ་དང་ཨུ་རུ་སུ། སྦར་ཟིལ་དང་རྒྱ་ནག་དང་རྒྱ་གར་ཡོད་པའི་མཐུན་ཚོགས་འདིའི་ཆེས་མཐོའི་ལྷན་ཚོགས་སར། ལྷན་ཚོགས་འདིས་རྒྱ་སྐྱེད་བཏང་ནས་ཚོགས་མིའི་རྒྱལ་ཁབ་གཞན་གསར་པ་ཁག་ཅིག་བཅུག་རྒྱུའི་ཐག་གཅོད་བྱས་འདུག། We have decided to invite ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་གྱིས་རྒྱལ་སྤྱིའི་མཐུན་ཚོགས་འདིའི་ནང་2024་ལོའི་ཟླ་བ་དང་པོ་ནས་འགོ་བཙུགས་ཏེ་ཚོགས་མི་གསར་པ་ཨར་ཇེན་ཊི་ན་དང་། ཨི་ཇེབ། ཨི་ཐོ་པི་ཡ། ཨི་རན། སའུ་ཏི་ཨ་ར་པི་ཡ་དང་། དེ་བཞིན་ཨ་རབ་རྒྱལ་ཕྲན་མཉམ་འབྲེལ་རྒྱལ་ཁབ་བཅས་ཚོགས་མིའི་ཁོངས་སུ་འཇུག་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་འདུག། རྒྱལ་སྤྱིའི་ལྷན་ཚོགས་དེའི་དམིགས་ཡུལ་གཙོ་བོ་གཅིག་ནི། དེང་སྐབས་རྒྱལ་སྤྱིའི་ཐོག་ཨ་མི་རི་ཀས་གཙོ་བོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་དབང་ཤུགས་དང་ནུས་པ་ཆེ་ཤོས་ཡོད་པ་དེར་འགྱུར་ལྡོག་བཏང་སྟེ། འཛམ་གླིང་ཐོག་ལྟེ་གནས་གཅིག་གཅིག་པུ་མ་ཡིན་པར་ལྟེ་གནས་སྣེ་མང་ཡོད་པའི་རྒྱལ་སྤྱིའི་འབྲེལ་བ་ཞིག་འཛུགས་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ལྷན་ཚོགས་འདིའི་ནང་ཡོད་པའི་ཚོགས་མི་རྒྱལ་ཁབ་ཚོའི་ནང་ཁུལ་དུ་ཡང་ད་ལྟའི་རྒྱལ་སྤྱིའི་གནས་སྟངས་སྐོར་ལ་ལྟ་ཚུལ་ཧ་ཅང་མི་འདྲ་བ་ཡོད་པ་མ་ཟད། ལྷན་ཚོགས་འདི་རྒྱ་སྐྱེད་གཏོང་དགོས་མིན་གྱི་གནད་དོན་འདིའི་ཐད་ལ་ཡང་ཚོགས་མི་ཚོའི་ནང་ཁུལ་ལ་རྩོད་གླེང་ཆེན་པོ་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ད་རེས་ལྷན་ཚོགས་དེའི་ཆེས་མཐོའི་ལྷན་ཚོགས་སར་ཚོགས་མི་རྒྱལ་ཁབ་བཞིའི་ཆེས་མཐོའི་འགོ་ཁྲིད་ཕེབས་ཡོད་ན་ཡང་། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ལ་རྒྱལ་སྤྱིའི་ཁྲིམས་ཁང་གིས་དམག་འཁྲུག་གི་ནག་ཉེས་ཡོད་པའི་ཉེས་འཛུགས་བྱས་པའི་རྐྱེན་གྱིས་ཕྱི་རྒྱལ་ལ་ཡོང་མ་ཕོད་པར་བརྙན་པར་བརྒྱུད་ནས་ཚོགས་འདུ་དེའི་ནང་ཞུགས་དགོས་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་གསར་དུ་ཞུགས་པའི་རྒྱལ་ཁབ་དེ་དག་དང་རྒྱ་གར་བར་གྱི་འབྲེལ་བ་དེ་དེ་སྔོན་ནས་ཡག་པོ་ཡོད་ཅེས་གསུངས་པ་དང་། ཡང་ཁོང་གིས། भारत का ये मत रहा है རྒྱ་གར་གྱིས་རྒྱུན་དུ་ནས་ལྷན་ཚོགས་འདིའི་ནང་ཚོགས་མི་མང་ཙམ་བྱུང་ན། འཛམ་གླིང་ཐོག་ལྟེ་གནས་སྣེ་མང་ཡོད་པའི་རྒྱལ་སྤྱིའི་སྒྲིག་གཞི་གསར་པ་ཞིག་འཛུགས་རྒྱུར་ཕན་ཐོགས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་འདུག། འཛམ་གླིང་ཐོག་གི་རྒྱལ་ཁབ་40་ཙམ་གྱིས་མཐུན་ཚོགས་འདིའི་ནང་ཞུགས་རྒྱུའི་རེ་བ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག།